བྱུང་རྒྱལ་དུ་སྐྱོང་ཟེར་བའི་སྐབས་སུ་གྲ་སྒྲིག་མེད་པ། འདི་རེད་འདི་མ་རེད། ལུས་འཕར་གྱི་འདུག་མི་འདུག་ངག་སྨྲ་ཞིང་དགོས་པ་འདུག་མི་འདུག་སེམས་རྟོག་མེད་འོད་གསལ་གྱི་དབྱིངས་སུ་ཕར་འགྲོ་འདུག་མི་འདུག་ཟེར། དཔྱད་པ་དང་ཞིབ་འཇུག་དང་རྟོག་པའི་བསྲེ་ལྷད་མ་ཞུགས་པ། བྱུང་རྒྱལ་ཟེར་དུས་གང་བྱུང་དེའི་སྟེང་དུ་མཉམ་པར་བཞག་པ། བྱུང་རྒྱལ་དུ་སྐྱོང་ཞིང་ཉམས་ཅུང་ཟད་སྐྱོང་མཛོད། ལུས་ཀྱི་འགུལ་སྐྱོད་ཐམས་ཅད་དེ། བདེ་བ་ཆེན་པོའི་ཀློང་གི་རང་རྩལ། ངག་གི་སྨྲ་བརྗོད་ག་རེ་བྱས་པ་ཡིན་ན་ཡང་བདེ་བ་ཆེན་པོའི་གི་རྩོལ་བ། བདེ་བ་ཆེན་པོའི་རླབས། རྟོག་པ་འགྱུ་འཕྲོ་ཕྲ་རགས་ག་རེ་བྱུང་པ་ཡིན་ན་ཡང་ཆོས་ཉིད་ཀྱི་རྩལ་དང་རོལ་པ། དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་ཀ་ཡང་དེ་ཡི་འགུལ་སྐྱོད་དང་སྨྲ་བརྗོད་དྲན་རྟོག་ག་རེ་བྱུང་པ་ཡིན་ན་ཡང་ཡེ་ནས་ཆོས་ཉིད་ཀྱི་རོལ་པ་ཡིན་པ་ལ་ངོ་ཤེས་པ། ངོ་ཤེས་པས་མི་ཕན་པ། དེའི་སྟེང་དུ་ཡང་ནས་ཡང་དུ་རང་གར་འཇོག་པ། ལུས་འགུལ་དང་མ་འགུལ་ལ་ཁྱད་པར་མ་ལྟ་བ། ངག་གི་སྨྲ་བརྗོད་བྱས་དང་མ་བྱས་ཀྱི་ཁྱད་པར་མེད་པ། རྟོག་པ་འཕྲོ་མ་འཕྲོ་གི་ཁྱད་པར་མེད་པ། ཐམས་ཅད་ཆོས་ཉིད་ཀྱི་དབྱིངས་སུ་འབྱམས་ཐུབ་པ། ཆོས་ཉིད་ཀྱི་དབྱིངས་སུ་གྲོལ་ཐུབ་པ། ཆོས་ཉིད་ཀྱི་དབྱིངས་སུ་བཙན་ས་ཟིན་པ། སྒྲ། འོད། ཟེར། གཙོ་བོར་གྱུར་པའི་ཕྱི་ཡི་རྐྱེན་སྣང་བ་བཟང་ངན་ལ་སོགས་པ་སྣ་ཚོགས་པ། ནང་གི་རྐྱེན་རྟོག་པ་བཟང་ངན་ག་རེ་སྐྱེས་པ་ཡིན་ན་ཡང་དེ་ལ་ཁྱད་པར་དང་དབྱེ་བ་མ་ཕྱེ་བ་མཉམ་པ་ཉིད་ཀྱི་ངང་དུ་ལ་བཟླ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། པ་གསུམ་ཡོད་རེད། ད་དང་པོ། རྟགས་ཀུན་ཏུ་བཟང་པོ་རེད། རྟགས་ཀུན་ཏུ་བཟང་པོ་མཚོན་པར་བྱེད་པའི་དབང་བསྐུར་བ་དེ་ལ། ཁྱེད་རང་ཚོ་རྣམ་སྣང་ཆོས་བདུན། ད་རྣམ་སྣང་ཆོས་བདུན་བཅའ་ཤེས་ན་རྣམ་སྣང་ཆོས་བདུན་དེ་མ་བཅའ་ན། བཅའ་བ་ལུས་ཀྱི་གནད་ཟེར་རྫོགས་པ་ཆེན་པོའི་སྐབས་སུ་མཁྲིས་པ་དབྱིངས་ཀྱི་གནད་ཟེར་གནད་ཀྱི་སྐད་ཆ་བཤད་ཡོང་བ་རེད། ད་བཅའ་བ་ལུས་ཀྱི་གནད་བཤད་ཡོང་དུས། འོ་དེ་ནས་རྣམ་སྣང་ཆོས་བདུན་རང་ལ་ཡང་ཅིག་གི་དོ་སྣང་སྤྲད་བསྡད་པ་མ་ཡིན་པ། ལུས་རང་གར་བཞག་པ། ལུས་རང་གར་བཞག་ཡོང་དུས་ལུས་ཀྱི་རྩ་རླུང་དེ་ཚོ་རང་གར་བཞག་པ་རེད། དེ་བྱས། ད་སེམས་རྟེན་ཞིག་དགོས་ཀྱི་ཡོད་རེད། སེམས་རྟེན་དེ་འདི་སྐབས་ལ་རང་གི་སྙིང་ག་ལ་ཡ་ཆོས་སྐུ་ཀུན་ཏུ་བཟང་པོ་ཅིག་སྒོམ། ཆོས་སྐུ་ཀུན་ཏུ་བཟང་པོ་སྐུ་མདོག་མཐིང་ག་རེད་བ། སྐུ་མདོག་མཐིང་ག། དེ་ནི་ཕྱག་གཉིས་མཉམ་བཞག་གི་ཕྱག་རྒྱ་བྱས། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་དེ་འདྲ་ཞིག་བྱས། དེ་ནས་དེ་ཡང་སྔགས་ཀྱི་སྒྲ་དང་། ཕྱག་རྒྱའི་གི་མཐུས། ཨོཾ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷཱ་ཏུ་ཨཱཿ་ཞི་བ་42། རུ་ལུ་རུ་ལུ་ཧཱུྃ་བྷྱོ་ཧཱུྃ། འབར་བ་ཁྲག་འཐུང་58། དབྱིངས་ལས་ཤར་བའི་ལྷ། རང་བྱུང་རིག་པའི་གི་ལྷ་མ་གཏོགས་ཞི་ཁྲོ་ཕྱི་ལ་ཡོད་མ་རེད། ནང་གི་དབྱིངས་ཉིད་ལས་ཤར་བའི་རྟེན་དང་བརྟེན་པའི་གི་དཀྱིལ་འཁོར་ཆགས་བསྡད་ཡོད་རེད། དེ་ཡིན་དུས་རང་གི་ལུས་ངག་ཡིད་གསུམ་དང་འདུ་འབྲལ་མེད་པ་རེད། ད་དེ་གནད་འགག་ཆེ་ཤོས་དེ་རེད། དེ་སྔགས་ཀྱི་སྒྲ་དང་ཕྱག་རྒྱའི་གི་མཐུས་དབྱིངས་ན་བཞུགས་པའི། ད་དབྱིངས་ལ་གཉིས་ཡོད་རེད། ཕྱི་ཡི་དབྱིངས་ནམ་མཁའ། ཐུན་མོང་གི་ད་ཐམས་ཅད་ཀྱི་དབྱིངས་ལ་མཇལ་སོང་ཟེར་ཡ་ཞིག། ནང་གི་ནང་དབྱིངས་དེ་ཀུན་ཏུ་བཟང་པོ་དང་ཀུན་ཏུ་བཟང་མོ་གཉིས་ཀ་རེད། གསལ་བ་ཀུན་ཏུ་བཟང་པོ། སྟོང་པ་ཀུན་ཏུ་བཟང་མོ། ད་དེ་ལ་རྫོགས་ཆེན་སྐབས་ནས་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ཁྱད་པར་འགྲོ་གི་ཡོད་རེད། དུང་མཚོ་རས་པའི་གི་རྫོགས་ཆེན་གྱི་ངོ་སྤྲོད་སྐབས་སུ་ཡང་དེ་ལས་ཕྲ་མོ་བཤད་གསུང་གི་འདུག་བ། དུང་མཚོ་རས་པས། ད་དུང་མཚོ་རས་པ་མ་ཡིན་པའི་གི་གཞན་རྫོགས་ཆེན་བྱིངས་ཐམས་ཅད་ཀྱིས་སྤྱི་བཤད་འདྲ་བོ་ཞིག་གནང་ཡོང་དུས་གསལ་བ་དང་སྟོང་པ་ལ་སྦྱར་བསྡད་ཀྱི་ཡོད་རེད། མང་ཆེ་བ་གིས། དེ་ཡིན་དུས། དབྱིངས་ལ་བཞུགས་པའི་རྒྱལ་བ་སྤྱན་དྲངས་ནས་ད། ཕྱོགས་བཅུའི་རྒྱལ་བ་ཐམས་ཅད་དེ་ཞི་ཁྲོ་དམ་པ་རིགས་ཀྱི་རྣམ་པ་ལ་ཡང་སྤྱན་དྲངས་ནས་ཨ་ནི་གཉིས་སུ་མེད་པར་ཐིམ་པ་ཅིག་མོས་པ་གནང་། ཨ་བྷི་ཥི་ཛ་ཧཱུྃ། འདི་རང་རིག་འགྱུར་བ་མེད་པའི་དོན། དེ་ནས་ཡེ་ཤེས་ལྔ་དེ་མཚོན་པའི་གི་བརྡ་ཡིན་གསུང་བ་རེད། རྟགས། ད་དེ་རྟགས་ཀུན་ཏུ་བཟང་པོ་རེད། ད་གིན་ངས་དབྱེ་བ་ཕྱེ་བ་ཡིན་པ། རྟགས་ཀུན་ཏུ་བཟང་པོ། ད་དོན་ཀུན་ཏུ་བཟང་པོ་སླེབས་པ་རེད། དོན་ཀུན་ཏུ་བཟང་པོ་ངོ་སྤྲོད་པ་འདི། འདི་ཡི་དོན་རྣམས་ཅུང་ཟད་མཉམ་པར་མཛོད། ད་ངས་མར་འདོན་ཡོང་དུས་དེའི་དོན་དེ་ལ་ཡང་རྣ་བ་གཏད། སེམས་དེ་ཚིག་དང་སྒྲ་དེ་དང་མཉམ་དུ་དོན་གྱི་སྟེང་དུ་མཉམ་པར་བཞག་ཤེས་པ་དེ་གཉིས་ཀ་མཉམ་དུ་འགྲོ་ཐུབ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱི་རང་བཞིན་ཏེ། ཀུན་ཏུ་བཟང་པོ་སྟོན་པར། མིང་ཙམ་འདི་ཞེས་བརྗོད་པ་དེ། རྡོ་རྗེ་སེམས་དཔས་མཚོན་དུ་མེད། རིག་པ་སེམས་ཀྱི་ངོ་བོ་ཉིད། སྤྲོས་མེད་རྣམ་དག་ཡེ་ཤེས། ཀུན་གཞི་ཡེ་ནས་མ་བཅོས། བདེ་ཆེན་རང་ཤར་ཀློང་དུ་ཞོག། རྟེན་གཞི་སེམས་ཀྱི་ངོ་བོ་ཟེར། བླ་མ་རྣམས་ཀྱིས་ངོ་སྤྲོད་པའི་སྐབས་སུ་ཁྱེད་རང་སེམས་ཀྱི་ངོ་བོ་ལ་ལྟོས། སེམས་ཀྱི་ངོ་བོ་ལ་ལྟོས་ཟེར་གསུང་གི་ཡོད་རེད་དེ། སེམས་ཀྱི་ངོ་བོ་དེ་རྙེད་ཀྱི་ཡོད་མ་རེད། འདི་ཞེས་མཚོན་དུ་མེད་པ་རེད། ཆོས་དབྱིངས་མཛོད་ཀྱི་ནང་ལ་ཀུན་མཁྱེན་ཀློང་ཆེན་གྱིས། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་འདུག་པ། འོ་དེ་རེད། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། དག་པའི་སེམས་ཟེར་དུས་དག་དང་མ་དག་གཉིས་ཀྱི་ཟླས་ཕྱེ་བའི་དག་པ་སྐད་ཆ་བཤད་ཀྱི་ཡོད་མ་རེད། དེའི་སྐབས་སུ། རྣལ་འབྱོར་དག་པའི་སེམས་ཟེར་དུས་སེམས་ཁོ་རང་རྣམ་རྟོག་འཕྲོ་ན་འདྲ་མ་འཕྲོ་ན་འདྲ། རྣམ་རྟོག་གི་རྩལ་གྱིས་བཅིངས་ན་འདྲ་མ་བཅིངས་ན་འདྲ། ངོ་བོ་རང་བཞིན་གྱིས་དག་པ་ཆགས་བསྡད་ཡོད་རེད། དེ་ཆགས་ན་རྣལ་འབྱོར་པ་ལ་དག་མ་དག་གི་རྣམ་གཞག་གཉིས་ཡོད་མ་རེད། ལམ་ལ་འཇུག་པའི་སྐབས་སུ་དག་དང་མ་དག་གི་རྣམ་གཞག་བཤད་ཀྱི་ཡོད་རེད། མ་གཏོགས་གནས་ལུགས་ལ་རྣལ་འབྱོར་པའི་གི་བློ་ངོར། རྣལ་འབྱོར་པའི་གི་རྟོག་ངོར། རྣལ་འབྱོར་པ་གི་ཉམས་མྱོང་གི་ངོར་དག་དང་མ་དག་གཉིས་ཡོད་མ་རེད། དག་པ་རེད། དེ་འདྲའི་གི་དག་པ་ལ་བལྟས་ན་ཟེར་དུས་གཞི་དབྱིངས་ཀྱི་དག་པ་ཟེར། དེ་ལ་རྫོགས་པ་ཆེན་པོའི་སྐབས་སུ་ལ། དེ་ཡི་དག་པ་དེ་ལ་གཞི་དབྱིངས་ཀྱི་དག་པ། དེ་ལྟ་བུ་གཞི་དབྱིངས་ཀྱི་དག་པ་ལ་བལྟས་པས། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་རྟེན་གཞི་མེད། ད་རྟེན་གཞི་ཡོད་མ་རེད། རྟགས་ཡོད་མ་རེད། དོན་ཡོད་མ་རེད། རྟེན་ཡོད་མ་རེད། རྟགས་དང་དོན་དང་རྟེན་གསུམ་ཀ་ལ་བྲལ་བའི་རྟེན་གཞི་མེད་པས། རིག་པ་ཞེས་པ་དོན་གྱི་སྟེང་ལ་ད་གང་ན་ཡོད་དེ་མིང་ཡང་ཡོད་མ་རེད། དེ་ལ་བརྟེན་ནས་རྟེན་གཞི་མེད་པའི་རིག་པ་མིང་དང་བྲལ། དེ་ཟེར་དུས། ཉམས་མྱོང་ལ་བརྟན་པ་ཐོབ་པ་རེད། ཉམས་མྱོང་ལ་བཙན་ས་ཟིན་པ་རེད། ཉམས་མྱོང་མཐར་ཕྱིན་པ་ཡིན་དུས་རྟེན་གཞི་མེད་པའི་རིག་པ་མེད། ལམ་གྱི་སྐབས་སུ་རྟེན་གཞི་ཡོད་རེད། རྟགས་ཡོད་རེད། དོན་ཡོད་རེད། ཡིན་ན་ཡང་། བཙན་ས་ཟིན་པའི་སྐབས་སུ་བཙན་ས་ཟིན་པའམ་མཐར་ཕྱིན་པའི་གི་མྱོང་བ་དང་འབྲེལ་ཡོང་དུས་རྟེན་གཞི་མེད་པའི་རིག་པ་མིང་དང་། དེ་ལ་བརྟེན་ནས་གནས་སྐབས་ལ་བརྟེན་ནས་ཐ་སྙད་སྦྱར་དགོས་ཀྱི་རེད་མ་གཏོགས་དུས་དང་རྣམ་པ་ཀུན་ཏུ་ཡོད་མ་རེད། རྟེན་གཞི་ཡོད་མ་རེད། རིག་པ་ཡོད་མ་རེད་ཟེར་ན་ཐལ་དྲགས་པ་རེད། དེ་འདྲ་ཡིན་དུས། དུས་དེ་གི་དུས་ཀྱི་སྐབས། དུས་ཀྱི་དུས་ཁྱད་པར་བ། གནས་སྐབས་ཁྱད་པར་བ། མྱོང་བ་ཁྱད་པར་བ་ཅིག་དང་འབྲེལ་ཡོང་དུས། ཨ་ནི་རྫོགས་ཆེན་སྐབས་སུ་ལ་བཟླ་བ་ཟེར་ཡ་དེ། ལ་དེ་ཕྱག་ཆེན་སྐབས་སུ་ལ་ཡོད་རེད། ལ་དེའི་ཆོས་ལ་ལྟོས་ཟེར། ལ་བཟླ་བའི་ཆོས། མཐར་ཕྱིན་པའམ་བཙན་ས་ཟིན་པའི་ཆོས་དེའི་ངང་ལ་མཉམ་པར་ཞོག། ད་དོན་དག་དེ་རེད། དེ་དོན་གྱི་ཀུན་ཏུ་བཟང་པོ་རེད། བདེ་ཆེན་རང་ཤར་ཀློང་དུ། ཨོཾ་མ་ཧཱ་ཤི་ཝ་ནིརྠ་ཛ་ན་བནྡྷ་སྭ་བྷཱ་ཝ་ཨི་མ་གོ་ཧཾ། ད་འདི་མ་འདོན་ཡོང་དུས་སེམས་ནང་ན་ཁྱེད་རང་རྣམས་ཀྱི་སེམས་སྐད་ཅིག་མ་གང་སྐྱེས་པ་དེ་ཀ་རྩོལ་བའི་བསལ་བཞག་མེད་པར་བཞག་པས། རྗེ་བཙུན་བྱམས་པ་མགོན་པོས་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། རྗེ་བཙུན་མི་ལ་རས་པས་དེ་ཁོ་ན་ཉིད་ལ་མ་བཅོས་པར་བཞག་པས་གནས་ལུགས་དང་ཡིན་ལུགས་ཅིག་ནང་ནས་ཤར་གྱི་འདུག་ཟེར་ཡ་དེ་དེ་རེད། དེ་ཁོ་ན་ཉིད་ལ་རྩོལ་བ་དང་བྲལ་བའི་ཐོག་ནས་བཞག་ན་ཡིན་ལུགས་ནང་ནས་ཤར་བ་ཟེར་ཡ་དེ། བསལ་བཞག་མེད་པར་བཞག་པས་སེམས་ཀྱི་གཤིས་གང་དུ་ཡང་མ་གྲུབ། མདངས་བདེ་ཆེན་དུ་མ་འགགས། རྩལ་སྣ་ཚོགས་སུ་སྣང་བ། བསྒོམ་བྱ་དང་སྒོམ་བྱེད་ཐམས་ཅད་ལས་འདས་པའི་ས་རིས་རྗེན་ནེ་བ། སྤྲོས་པ་དང་བྲལ་བ་དེ་ཀ་ཡེ་ཤེས་ལྔ་ཡི་རང་བཞིན་དེ་གང་ཡིན་ཞེ་ན་དོན་ཀུན་ཏུ་བཟང་པོ། ཡིན་ནོ། ད་གསུམ་པ། ཉམས་ཀུན་ཏུ་བཟང་པོ། ད་རྟགས་ཀུན་ཏུ་བཟང་པོ། དོན་ཀུན་ཏུ་བཟང་པོ་གཉིས་ངོ་སྤྲོད་ཚར་བ་རེད། ད་དེའི་རྗེས་སུ་ལ་ཉམས་ཀུན་ཏུ་བཟང་པོ་སླེབས་པ་རེད། ད་ཚིག་གི་དོན་ལ་མཉམ་པར་ཞོག། སྣང་སྟོང་དབྱེར་མེད་ཆོས་སྐུ་ལ། རིག་སྟོང་བདེ་བ་ཆེན་པོ། ཟུང་འཇུག་སྤྲོས་དང་བྲལ་བ། ཀུན་ཏུ་བཟང་པོའི་ངོ་བོ། ཨོཾ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷཱ་ཏུ་ཨཱཿ། དེ་ལྟར་མཉམ་པར་བཞག་པའི་མཐར་རྗེས་ཤེས་གང་ཤར་གྱི་སྐྱེ་འགག་གནས་གསུམ་གྱི་རང་ངོ་ལ་ཐིམ། རང་གྲོལ་ཡེ་ཤེས་གསལ་བ་མི་རྟོག་པའི་ཉམས་ཀུན་ཏུ་བཟང་པོ་ཡིན་ཏེ། ནམ་མཁའ་ཆེ། སྔར་རྗེས་མི་གཅོད་པ་འདས་པའི་འདུ་ཤེས་དོར། ཕྱིས་སྔོན་མི་བསུ་ཡིད་ཀྱི་འབྲེལ་ཐག་བཅད། བར་དུ་འཛིན་མེད་ནམ་མཁའི་ངང་ལ་བཞག། འདས་པའི་རྗེས་མ་བཅད། མ་འོངས་པ་ཡི་མདུན་མ་བསུ། ད་ལྟའི་ཤེས་པ་རྩེ་ནས་བ་འདི་ཡི་སྟེང་ལ། རེ་དོགས་མེད་པ། ཚམ་ཚོམ་མེད་པ། ཅོག་གིས་བཞག་པ། ལྷོད་ཀྱིས་གློད་ན་ངང་ལ་བཞག། རྫོགས་པ་ཆེན་པོ་ཚིག་གསུམ་གནད་བརྡེག་གི་ནང་ལ་ངང་བཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་ཡ་དེ་དེ་རེད། ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར། ཆུ་རྒྱུན་ཆད་མེད་པར་འབབ་ཀྱི་ཡོད་པ་དེ་དང་ལྟ་བ་རྣལ་འབྱོར་པ་ལ་མྱོང་བ་དང་རྟོགས་པ་རྒྱུན་མ་ཆད་པ། ཉལ་ན་འདྲ། འགྲོ་ན་འདྲ། ཟ་ན་འདྲ། འཐུང་ན་འདྲ། སྤྱོད་ལམ་གང་གི་སྐབས་སུ་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་དྲན་རྟོག་ག་རེ་ཤར་བ་ཡིན་ན་ཡང་ཆོས་ཉིད་ཀྱི་ངང་ནས་ཀུན་ཏུ་བཟང་པོ་གི་ཀློང་ནས་རྩོལ་བ་དང་བྲལ་བའི་ཐོག་ནས་ཤར་བ། དབྱིངས་ལས་ཤར་བ། འོ། དེ་ནམ་མཁའི་ངང་ལ་བཞག་ཅེས་གསུངས་པ་དོན་གྱིས་སློབ་དགོས་པ་ལགས་སོ། ད་དེ་རྟགས་ཀུན་ཏུ་བཟང་པོ། དོན་ཀུན་ཏུ་བཟང་པོ། ཉམས་ཀུན་ཏུ་བཟང་པོ་གསུམ་ཚར་སོང་བ། ཀུན་མཁྱེན་འགྱུར་མེད་རྡོ་རྗེས་གསུངས་པ་དེ་དུས་རྒྱུན་ང་ཚོ་ཏག་ཏག་རྟག་པར་གསུངས་བསྡད་ཡོད་ར། ཚང་མས་ཀྱི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག་ཟེར་ཡ་དེ་ད་ལྟ་ན་འདི་སྐབས་སུ་སླེབས་ཀྱི་ཡོད་རེད། སྣང་བ་སོ་སོར་གྲགས་པ་ཐམས་ཅད། སྣང་བ་ཐམས་ཅད་ཞི་ཁྲོ་དམ་པ་རིགས་བརྒྱའི་སྐུ། སྒྲ་གྲགས་ཚད་ཐམས་ཅད་དེ་ཞི་བ་42་དང་འབར་བ་ཁྲག་འཐུང་51་གི་གཟུངས་སྔགས། དེ་ནས་དྲན་རྟོག་ག་རེ་སྐྱེ་བ་ཡིན་ན་ཡང་སྐྱེ་མེད་དོན་གྱི་ཡི་གེ། རིག་པ་རྩལ་གྱི་གནས་ལུགས་དེའི་ངང་ཡིན་བསམ་པའི་གི་རྟོགས་ཐུབ་ན་རབ། མ་རྟོགས་ན་ཡང་དྲན་པས་ཟིན་ནས་རེད་བསམ་པའི་གི་འདུ་ཤེས་དང་ཀུན་རྟོག་གི་ཐོག་ནས་ཡང་དེ་རྗེས་སུ་སྐྱོང་ཐུབ་ན་ནུས་པ་ཆེན་པོ་ཡོད་པ་རེད། ཇི་ཙམ་ཇི་ཙམ་དངོས་པོའི་གནས་ལུགས་ལ་ཐག་ཉེ་རུ་འགྲོ་བ་ལ་ང་ཚོས་འབད་རྩོལ་བྱེད་ཀྱི་ཡོད་རེད། དེ་བྱས་ན་དེ་ནས་ཐ་མལ་པའི་གི་ཕྱིན་ཅི་ལོག་པའི་ཀུན་རྟོག་འདུ་ཤེས་ཕྱིན་ཅི་ལོག་པ། ཀུན་རྟོག་ཕྱིན་ཅི་ལོག་པ་དེ་ལྡོག་དགོས་ཀྱི་ཡོད་རེད། དེ་ལྡོག་ཡ་ལ་དང་པོ་དྲན་པ་དང་རྩོལ་བ་དང་ཀུན་རྟོག་དང་འདུ་ཤེས་ཀྱི་ཐོག་ནས་བསྒྱུར་དགོས་ཀྱི་ཡོད་རེད། དེ་ལ་རིམ་པས་བཞིན་དུ་གོམས་ཡོང་དུས། ལྷ་སྔགས་ཏིང་འཛིན་གྱི་ངང་དུ་རྟག་ཏུ་འབྱམས་ཡོང་དུས་དེའི་སྟོབས་ཀྱིས་ནམ་ཞིག་གཉེན་པོ་ལ་བརྟེན་མ་དགོས་པར་རང་དགར་ཆོས་ཉིད་ཀྱི་ནང་ལ་འགྲོ་ཐུབ་ཡ་ཡོད་རེད། དེ་ག་རེ་ཟེར་ན་ད་གིན་གོང་དུ་བཤད་པའི་གི་དོན་ཀུན་ཏུ་བཟང་པོ་དང་ཉམས་ཀུན་ཏུ་བཟང་པོ། རྟགས་ཀུན་ཏུ་བཟང་པོ་གསུམ་གྱི་སྟོབས་དང་ནུས་པ་དེ་སེམས་ཅན་ཐམས་ཅད་ལ་ཡོད་པ་ཡིན་དུས་དེ་དྲན་པ་དང་རྩོལ་བ་དང་བག་ཡོད་པ་དེ་དྲན་ཤེས་ཀྱི་རྩིས་ཀྱིས་ཟིན་དགོས་པ་དེ་ཐབས་ལམ་རེད། ད་གནས་ལུགས་སླེབས་ཚར་ན་དེའི་ངང་དུ་འབྱམས་ཟིན་པ་རེད། འབྱམས་ཀླས་པས་ཟེར། འབྱམས་ཀླས་ཟེར་དུས་དེའི་ནང་དུ་རྩོལ་བ་དང་བྲལ་བའི་ཐོག་ནས་འབྱམས་སོང་ན་དེ་ནི་གནས་ལུགས་ཀྱི་ཐོག་ལ་བཙན་ས་ཟིན་པ་ཡིན་ཟེར་ཡ། ད་ལྟ་འདིའི་སྐབས་སུ་ལ་ངོ་སྤྲོད་སྤྱིར་བཏང་མཁྱེན་གྱི་ཡོད་རེད། རྣམ་པ་ཚོ་གིས་མཁྱེན་གྱི་རེད། དེ་ཡིན་ན་ཡང་ལས་དང་པོ་བ་འགའ་ཞིག་ལ་ཡང་ཅིག་ཕན་གྱི་རེད་བསམ་བྱས་ནས་ད་འགྲེལ་བཤད་ཐོས་པ་ཅིག་བརྒྱབ་པ་རེད། དེ་ལྟར་བྱས་པས་སློབ་མའི་ངག་གི་སྨྲ་བརྗོད་རླུང་གི་རྒྱུ་བ་འབྱུང་བའི་སྐད་ཐམས་ཅད་ཞི་ཁྲོ་དམ་པ་རིགས་བརྒྱའི་གསུང་གི་ངོ་བོ་ལ་དག། དེ་ཡང་སྐྱེ་མེད་དོན་གྱི་ཡི་གེ་ཨ་རུ་དག་པ་ཡིན་ནོ། མཐར་གཏུགས་ན་ཨ་རེད། ཨ་ཞེས་པའི་གི་བརྗོད་ཚིག་དེ་གི་ཐོག་ནས་གནས་ལུགས་མཚོན་ཐུབ་ཡོད་པ་རེད། རྫོགས་པ་ཆེན་པོའི་སྐབས་སུ་ད་དེ་རེད། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག། ཚིག་ཀུན་རབ་ཏུ་གསལ་བར་བྱེད་ཟེར་ཡག་གི་ད་ཚིག་རྐང་དེ་ཚོ་འགྲིག་གི། འདི་སྐྱེ་མེད་དོན་གྱི་ཡི་གེ་གི་མཚོན་བྱ་དེ་བཤད་བསྡད་ཀྱི་ཡོད་པ་རེད། ཐུགས་རིག་པ་རྩལ་གྱི་དབང་བསྐུར་བ་ནི། གཞུང་ནང་དུ། ཐུགས་ཀྱི་རིག་པ་རྩལ་གྱི་དབང་བསྐུར་བ་ནི། སློབ་དཔོན་ཀུན་ཏུ་བཟང་པོའི་ཐུགས་ཀ་ནས་ཡེ་ཤེས་ལྔ་ཡི་རང་བཞིན་རྡོ་རྗེ་མཐིང་ནག་རྩེ་ལྔ་པ་འོད་ཟེར་མཆོག་ཏུ་འབར་བ། ཁྱེད་རང་རྣམས་ཀྱི་སྙིང་ག་ལ་ཐིམ་མ་ཐག་སེམས་རྣམ་རྟོག་མ་སྤངས་རང་གྲོལ་རྟོག་མེད་འོད་གསལ་གྱི་ངང་དུ་རང་ངོ་མཉམ་པར་ཞོག། མ་སྤངས་རང་དག་ཟེར་འདི་སྐབས་ལ་ཚིག་འདི་ལ་མ་སྤངས་རང་དག་རང་དག་ཡང་མིན་ན་མ་སྤངས་རང་གྲོལ། ཐེག་པ་འོག་མའི་སྐབས་སུ་ལ་སྤང་བ་ལམ་བྱེད་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་སྐབས་སུ་མཚན་ཉིད་ཐེག་པའི་སྐབས་སུ་བསྒྱུར་བ་ལམ་བྱེད་བཤད་ཀྱི་ཡོད་རེད། ད་དེ་གཉིས་ལས་ཁྱད་པར་དུ་འཕགས་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཤེས་པ་ལམ་བྱེད། ཤེས་པ་དེ་ག་རེ་ཤེས་པ་རེད་ཟེར་ན། དུག་ལྔ་དེ་གདོད་ནས་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་ལ་ཤེས་པ་རེད། དེ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་ཤར་གྱི་ཡོད་རེད་མ་གཏོགས། དེ་ཤེས་པ་ལམ་དེ་མེད་ན་ཤེས་པ་ལམ་དུ་བྱེད་ཐུབ་ཀྱི་མི་འདུག་ག། འོ་དེ་འདྲ་ཡིན་དུས། དེ་སྐབས་ལ་སེམས་རྣམ་རྟོག་མ་སྤངས་རང་གྲོལ་རྟོག་མེད་འོད་གསལ་ཡིན་པ་ལ་ཤེས་པ་ཡིན་དུས་ཤེས་པ་ལམ་བྱེད། དག་དང་མ་དག་གི་ཀུན་རྟོག་ཐམས་ཅད་ཞིག་ཡོང་བ་རེད། དེ་སྐབས་སུ་རྟོག་མེད་འོད་གསལ་བའི་རང་ངོ་ལ་མཉམ་པར་ཅུང་ཟད་འཇོག་པར་ཞུ། སླར་ཡང་ཏིང་ངེ་འཛིན་དེ་ལས་ལྡང་བ་ན་ཐུགས་རྟེན་རྡོ་རྗེ་སྙིང་གར་བཞག། དགོངས་པའི་རྩལ་ངོ་སྤྲོད་པ་ནི། སྣང་སྟོང་དབྱེར་མེད་ཆོས་སྐུ་ལ། རིག་སྟོང་བདེ་བ་ཆེན་པོ། ཟུང་འཇུག་སྤྲོས་དང་བྲལ་བ་སྟེ། ཀུན་ཏུ་བཟང་པོའི་ངོ་བོ། ཨོཾ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛ་ན་དྷཱ་ཏུ། ཨོཾ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛ་ན་དྷཱ། ཨོཾ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛ་ན་དྷཱ་ཏུ། ཨཱཿ། ཡེ་ཤེས་གང་ཤར་སྐྱེ་འགག་གནས་གསུམ་དང་བྲལ་བ་གསལ་ལ་མི་རྟོག་པ་འདི་ཀ། ཞི་ཁྲོ་དམ་པ་རིགས་བརྒྱའི་ཐུགས་རྗེའི་ངོ་བོ་དག་ཅིང་དེ་ཡང་རང་སེམས་ཡོད་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། བླ་མེད་བསྟེན་དུ་མེད། བློ་མེད་བསྒོམ་དུ་མེད། གཞི་དམིགས་སུ་མེད། ལམ་བགྲོད་དུ་མེད། འབྲས་བུ་ཐོབ་ཏུ་མེད་པ་འདི་ཀ་དག་དོན་དམ་པའི་འོད་གསལ་ཆེན་པོ། རྗེ་བཙུན་མི་ལ་རས་པས། དོན་དམ་བདེན་པའི་དབང་དུ་ནི། རྒས་པའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་མྱ་ངན་འདས་པའང་མེད་ཟེར་ཡ་དེ་དང་ད་ལྟ་འདིའི་སྐབས་ནས་བཤད་པའི་གཞི་དམིགས་མེད་ལམ་བགྲོད་མེད་འབྲས་བུ་ཐོབ་མེད། དེའི་ཕྱིར་ན་ཀ་དག་དོན་དམ་པའི་འོད་གསལ་ཆེན་པོ་དེ་ངོ་ལ་གཞི་མེད་ལམ་མེད་འབྲས་བུ་མེད། གཞི་དང་ལམ་དང་འབྲས་བུ་ཟེར་ཡ་དེ་ང་ཚོ་ཀུན་རྟོག་གིས་བཏགས་པ་རེད། བཙན་ས་ཟིན་ན་དེའི་ངང་དུ་འབྱམས་ཚར་ན་དེ་ནས་རྗེ་བཙུན་མི་ལས་གསུངས་པ་ལྟ་བུ། བགེགས། སངས་རྒྱས། ས་བཅུ། ལམ་ལྔ། མྱ་ངན་ལས་འདས་པ་ཡང་མེད་གསུངས་པ་རེད། འབྲས་བུ་མྱ་ངན་འདས་པའང་མེད། དེ་རྣམས།